ཨ་རིའི་བྱིས་པའི་སློབ་གསོ་ལས་ཐོབ་པའི་བློ་འགྱོད་ཆེན་པོ་ལྔ། ཨ་རི་ནི་འཛམ་གླིང་སྟེང་ཕྲུ་གུའི་སློབ་གསོ་ཆེས་དར་རྒྱས་ཆེ་བའི་རྒྱལ་ཁབ་ཀྱི་གྲས་ཤིག་ཡིན། སློབ་གསོའི་བསམ་ཚུལ་ཐད་ནས་བྱིས་པར་ལྟེ་བར་འཛིན་པ་དང་། ཕྲུ་གུའི་སློབ་གསོའི་ཐད་ནས་གཙོ་བོ་བུ་བཅོལ་ཁང་གི་ཉིན་གཅིག་གི་བྱ་འགུལ་དག་ནས་འགོ་བརྩམས་ཏེ། ཁྱིམ་ཚང་དང་འདུས་སྡོད་ཁུལ་གྱི་སློབ་གསོའི་ཐོན་ཁུངས་བེད་སྤྱོད་བྱས་ནས། བྱིས་པ་ཕྱོགས་ཡོངས་ནས་འཆམ་མཐུན་དང་འཕེལ་རྒྱས་སློབ་གསོ་བསྒྲུབས་པས། ཨ་རི་ལ་རྒྱལ་ཁབ་གཞན་དང་མི་འདྲ་བའི་བྱིས་པའི་སློབ་གསོའི་ཁྱད་ཆོས་ལྡན་པ་རེད། ཨ་རིའི་སློབ་གསོ་ནི་མི་སྒེར་ལྟེ་བར་འཛིན་པའི་ཁོངས་སུ་གཏོགས་ཤིང་། མི་གཤིས་ལ་མཐོང་ཆེན་དང་། མི་སྒེར་འབུར་ཐོན། སྒེར་གྱི་རང་དབང་གདམ་གསེས་ལ་མཐོང་ཆེན་བྱེད་པ་བཅས་ཡིན། ཨ་རི་བའི་མིག་ལམ་དུ་བྱིས་པ་ནི་རང་འགུལ་ཅན་དང་གསར་གཏོད་རང་བཞིན་གྱིས་ཕྱུག་པ། རང་ཉིད་མངོན་འགྱུར་བྱ་རྒྱུ་ནི་བྱིས་པའི་རང་ངོས་ནས་རང་བྱུང་གི་འཕེལ་བའི་བརྒྱུད་རིམ་ཞིག་ཡིན་པ་དང་། མི་དར་མས་ཁོ་ཚོའི་དགའ་སྣང་གི་ཁྱད་ཆོས་ལ་དངོས་ཤུགས་ཀྱི་ཆ་རྐྱེན་བསྐྲུན་ཐུབ་པས་ཆོག་པ་ཡིན། ཨ་རི་བས་བྱིས་པའི་རང་ཉིད་ངོས་ཟིན་པའི་རང་བྱུང་གི་འཕེལ་རྒྱས་དང་། བྱིས་པའི་རང་དབང་རང་འཐད་ཀྱིས་རང་གི་བསམ་ཚུལ་དང་བརྩེ་བ་བརྗོད་ཐུབ་པར་སྐུལ་ལྕག་བཅས་ལ་ཀྱང་མཐོང་ཆེན་བྱེད་པ་མ་ཟད། ཨ་རི་བའི་དམིགས་ཡུལ་ནི་བྱིས་པ་རང་ཉིད་འཇིག་རྟེན་འདིར་གནས་ཡོད་པའི་སྟོབས་ཤུགས་འཚོལ་དུ་འཇུག་རྒྱུ་དེ་ཡིན། བྱིས་པའི་ཐད་ཀར་རྒན་རབས་པའི་རུས་མིང་ནས་འབོད་ཆོག་པ་དང་། དར་མས་ཀྱང་ཁོ་ཚོར་བརྩི་བཀུར་ལྡན་པའི་སྒོ་ནས་སྐུ་ཞབས་དང་ལྕམ་མོའི་འབོད་སྟངས་ཀྱིས་བྱིས་པ་འདྲ་མཉམ་གྱི་འདུ་ཤེས་འཚོལ་དུ་འཇུག་ཅིང་། ད་དུང་གཞན་དུ་མགྲོན་འབོད་བྱེད་དུས། དཔེར་ན། བདག་པོས་བྱིས་པ་བཟའ་བཏུང་སྤྲད་སྐབས་དར་མས་བྱིས་པའི་ཚབ་ཏུ་འདི་ཟོ་དང་གན་མ་ཟ་དང་། གང་དགོས་མི་དགོས་མི་འདྲི་བར། ཡོད་ཚད་བྱིས་པ་རང་བདག་རང་སྤེལ་བྱེད་དུ་འཇུག་པ་རེད། རོལ་རྩེད་སྣ་ཚོགས་ཀྱི་བྱ་འགུལ་ཁྲོད་དུ། དགེ་རྒན་གྱིས་བྱིས་པའི་རོལ་རྩེད་ཀྱི་རྒྱུ་ཆ་འདེམས་སྟངས་དང་བེད་སྤྱོད་སྟངས་ལ་ཧ་ཅང་བརྩི་བཀུར་བྱས་ཏེ། བྱིས་པ་སྟབས་བདེ་དང་སྤྲོ་དགའི་རོལ་རྩེད་ཀྱི་རྣམ་པ་གསར་གཏོད་དང་། བྱིས་པའི་རོལ་རྩེད་ལ་ནན་ཏན་བྱེད་པའི་རང་བཞིན་ལས་སོགས་བརྗོད་ཐུབ། བྱིས་པའི་ལྟ་ཚུལ་མི་འདྲ་བ་དང་བསམ་ཚུལ་སྣ་ཚོགས་ལ་བསྟོད་བསྔགས་བྱས་ཏེ། ཁོང་ཚོའི་བསམ་ཚུལ་དང་ལེན་བྱེད་པ་མ་ཟད། ད་དུང་གནས་ལུགས་དང་མཐུན་པའི་བསམ་ཚུལ་ལ་གཟེངས་བསྟོད་བྱས་ནས་ཁྱད་པར་ངོ་མཚར་ཅན་བསྐྲུན་པ་ཞིག། ཁྱེད་ཀྱིས་རྒྱུན་དུ་འདི་འདྲའི་གནས་ཚུལ་ཞིག་མཐོང་ཐུབ་སྟེ། བྱིས་པ་ཞིག་ཐང་ལ་འགྱེལ་ནས་ངུ་སྐད་ཤོར་དུས། ཨ་རི་བའི་ཨ་མ་རྣམས་ལ་བྲེལ་བ་ཅི་མེད་ལ། ཀྲུང་གོའི་ཨ་མ་དང་འདྲ་བར་མགྱོགས་པོ་བརྒྱུགས་ནས་སྐྱེ་ཆུ་ཡར་སྐྱོར་བ་དང་། དེ་ནས་ཁོ་སྤོས་ནས་སྨན་བཅོས་བྱས་དུས་ཀྱང་ཐལ་དྲགས་པའི་རྣམ་འགྱུར་སྣ་ཚོགས་མི་སྟོན་པར། མི་རིང་ས་ཞིག་ལ་ལངས་ནས་ཁོ་རང་ཉིད་ཡར་ལངས་པ་ལ་སྦྱོང་བརྡར་བྱེད་པ་རེད། ཨ་རིའི་སློབ་གསོའི་ལས་དོན་མཐའ་དག་གི་བརྒྱུད་རིམ་དང་ནུས་ཤུགས་གསོ་སྐྱོང་བྱེད་པར་བརྩི་མཐོང་བྱས་ཏེ། ལྷག་པར་དུ་བྱིས་པའི་རྟོག་བཟོའི་ནུས་པ་དང་གསར་གཏོད་ནུས་པའི་གསོ་སྐྱོང་ལ་བརྩི་མཐོང་བྱས། ཁོ་ཚོའི་ཆེས་གཙོ་བོ་ནི་རང་ཉིད་ལག་ལེན་དངོས་སུ་ཞུགས་པར་བྱ་རྒྱུ་དེ་ཡིན་པར་འདོད་དེ། བྱིས་པའི་བྱ་འགུལ་སྣ་ཚོགས་ཁྲོད་ལྷག་པའི་ཤེས་བྱ་དང་ཉམས་མྱོང་བརྗེ་ཐུབ་པའི་ཚོར་སྣང་དང་ནུས་ཤུགས་འཕེལ་རྒྱས་ཀྱིས་གཙོ་བོ་འཛིན་པ་རེད། ཨ་རིའི་དགེ་རྒན་རྣམས་ཀྱིས་ཕྲུ་གུའི་བཟང་ངན་གྱི་གདེང་འཇོག་གང་ཡང་མི་བྱེད་ཅིང་། བསྟོད་བསྔགས་མི་བྱེད་ལ། སྐྱོན་བརྗོད་ཀྱང་མི་བྱེད་པ་རེད། རྒྱུ་མཚན་ནི། ཁོ་ཚོས་སྐྱོན་བརྗོད་བྱས་ན་བྱིས་པ་ཕོག་ཐུག་གཏོང་བ་དང་། བསྟོད་བསྔགས་བྱས་ན་བྱིས་པར་གཞན་པར་ཕོག་ཐུག་གཏོང་གི་ཡོད་པ་ཤེས་ཡོད་པས་རེད། དེ་བས་ཨ་རིའི་བུ་བཅོལ་ཁང་དུ་བཀའ་འདྲི་རེའུ་མིག་ཟེར་བ་ཞིག་མེད་པར། སློབ་སྦྱོང་གནས་ཚུལ་ཡར་ཞུ་ཟེར་བ་ཞིག་ཡོད། དེ་ནི་དགེ་རྒན་གྱིས་ཁྱིམ་བདག་གི་པོད་འཕྲིན་ནང་དུ་བྱིས་པའི་སློབ་སྦྱོང་གི་འཕེལ་རྒྱས་ཡར་ཞུ་བྱེད་པ་ཞིག་རེད་ལ། ད་དུང་ཕྱོགས་གང་དག་ནས་ཤུགས་སྣོན་བྱ་དགོས་པ་དང་། ཕྱོགས་གང་དག་ནས་སློབ་ཆུང་འགྲིམ་དུས་མཉམ་འཇོག་བྱ་དགོས་ས་ཡིན་མིན་གྱི་ཐད་བསམ་འཆར་བཏོན་པ་རེད། རྒྱ་ཆེ་བའི་གཟིགས་མོ་བ་རྣམ་པ་ལྷན་རྒྱས། དེ་རིང་གི་ལེ་ཚན་འདིའི་ནང་ཨ་རིའི་བྱིས་པའི་སློབ་གསོ་ལས་ཐོབ་པའི་བློ་འགྱོད་ཆེན་པོ་ལྔ་ཞེས་པ་དེ་ཞུས་ཟིན་པ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས།